ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ང་དྷ་རམ་ས་ལ་སླེབས་ཡོད་ར། ཨ་ནི་ང་རང་སྒེར་གྱི་དོན་དག་ཅིག་ཡོད་ར། འོ་འདི་ཕྱིན་སླེབས་ཡོད་ར། ཨ་ནི་ཞོར་ལ་དེ་ལ་ཨ་པ་ཊི་སི་ཝི་ལ་ང་རང་ཞིག་ཨ་ཅག་ཡེ་ཤེས་བསྡད་ཡོད་ར། ཨ་ནི་མོ་རང་དུས་ཚོད་རིང་པོ་ཅིག་ལ་ཐུག་མ་སོང་ར། ཨ་ནི་མོ་རང་ཅིག་ཐུག་ཡ་ར། ཨ་ནི་མོ་རང་ལས་ཀ་ཅིག་ཡོད་ར་ང་ཡ། ཨ་ནི་ད་ལྟ་ང་འདི་སྒང་ལ་སླེབས་བསྡད་ཡོད་ར། མོ་རང་མ་ལས་ཀ་ཡོད་ལབ་སོང་ར། ཅིག་ཏིས་ཅིག་ལ་ཐུག་དགོས་ལབ་སོང་ར། ཨ་ནི་ང་རང་སྒེར་གྱི་ལས་ཀ་ཅིག་ཡོད་ར། འདི་རྗེས་མ་ཁྱེད་རྣམ་པ་ཚོ་ལ་ལབ་དགོས་ཡ། ང་རང་སྒེར་གྱི་ལས་ཀ་ཅིག་ཡོད་རྗེས་ལ་ཡ། ཨ་པ་ཊི་སི་ཝི་ལ་ཡ། འོ་འདི་པའི་ལས་ཀ་དེ་དེ་རིང་ལྟ་དགོས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་འདི་མཉམ་དུ་ཚེ་རིང་ཡོད་ར། བཀྲ་ཤིས་བདེ་ལེགས། ཅིག་ལ་ད། བཀྲ་ཤིས་བདེ་ལེགས། དེ་རིང་གནམ་གཤིས་སྐྱིད་པོ་དང་དྷ་རམ་ས་ལ། དྷ་རམ་ས་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ནི། ད་དུང་འདི་ཨ་པ་ཊི་སི་ཝི་ཡ་ཅིག་ཅིག་དེ་ར་ཁ་མཐོན་པོ་དང་། ནོ། རླུང་འདི་ཚོ་དཔེ་གྲང་མོ། རླུང་གྲང་མོ་དང་། ཨ་ཅག་སླེབས་འོ་ལ་སེ། ཨ་ཅག་སླེབས་འོ་ལ་སེ། ཨ་ཅག་སླེབས་འོ་ལ་མ་སོང་ཁོ་སླེབས་འོ་ལ་སེ། ཐུབ་བསྟན་ཨ་ལེ་ཨ་ལེ། ཨ་ཅག་ཆོ་བ་ཐུབ་བསྟན། ཡ་ཡ་ནི། ཨ་ཅག་ད་ལྟ་ལས་ཀ་འདུག་ལས་ཀ་འདུག་ལབ་ས། ཐུག་དགོས་བསམ་སོང་། ཐུག་ཡ་ར་མ་སོང་། ནམ་རྒྱུན་ཐུག་ཡ་ར་ཡོད་མི་འདུག་དུས་ཚོད་རིང་པོ། ཡ་ཡ་ནི། དེ་རིང་བརྙན་ཐུང་སྤྲོ་ཡིན་ར་ཡ། ནི་ཏིང་ཏིང་བྱེད་དགོས་ཚང་མ་ཡ། ད་ཅོ་ཅོ་ཁོ་ར་སླེབས་ཡོད་ལབ་ས། སླེབས་ཡོད་ལབ་ས། ཡ་ཡ། ཏིང་ཏིང་བྱེད་དགོས། ཨ་ཅག་ཐུག་སོང་དེ། བཀྲ་ཤིས་བདེ་ལེགས། ཅིག་ལ་ད་ནི་བདེ་བ་བདེ་ཅང་ཡིན་པ། བདེ་བ་ཡིན། མ་ཐུག་ནི་རྒྱུན་རིང་པོ་ཆགས་སོང་ད། དེ་རིང་འདི་ལས་ཀ་ཟེར་དེ། བོད་ལྗོངས་ང་ཚོ་ཕ་ཡུལ་དང་ནི་ལྷག་དཀར་ཁེལ་འདུག་ར། འདི་ཅན་དེ་རིང་མི་སེར་ཡོད། ཨ་ཅག་ལགས་དེ་ལ་ཐུག་ག་སླེབས་ཡོད་ར། ང་རང་ལས་ཀ་གལ་ཆེན་པོ་ཅིག་ཡོད་ར། འདི་ད་ལྟ་ལས་མེད་ར། ལས་ཀ་གལ་ཆེན་པོ་ཅིག་ཡོད་ལེ། ཡ་ཡ་ཡ། འདི་ད་ལྟ་ལས་མེད་ནི་རྗེས་ལ་ལབ་དགོས་ར། རེད་རེད་རེད། ནི་བདེ་བོ་ཡིན་པ། བདེ་བོ་ཡིན། ང་ཚོ་དགོང་དག་ཁ་ལག་མཉམ་དུ་ཟ་དགོས་ར། རེད་རེད་རེད། ད་ལྟ་མར་འགྲོ་ཡ་ཡིན། གོ་ཤེས་ཡོད་ཅི་ར། མེག་ལོ་ལ། མེག་ལོ་ལ་མར་འགྲོ་ཡ་ཡིན། མེག་ལོ་ལ་མར་འགྲོ་ཡ་ཡིན། ཨ་ཅེ་སྐད་ཆ་བཤད་ཡ་མི་འདུག་ཨ་ཅེ། ང་རང་ཐང་ཆད་སོང་། ང་རང་ད་ལྟ་ཁ་ལག་ཡག་པོ་འདུག་མེད་ཟེར་ཁ་ལག་འོ་དེ་ཡིན་པ། ག་བ་ལ་ཁ་ལག་འོ་དེ། དགེ་ལགས་ང་ཚོ་ཞལ་ལག་འོ་དེ་ཡིན་པ། དུས་ཚོད་རིང་པོ་ཅིག་ལ་ཐུག་སོང་སྟེ། ད་དེ་དུས་ཁོ་ལ་ཡ། ཨ་ནི་བདེ་བོ་བདེ་ཅང་ར། ཐེངས་མ་གཅིག་འདི་སླེབས་ཚར་ཡ་རང་རྒྱ་འགྲོ་ར། ཡ་ལ་ལེ། ཡ་ད་ང་ཚོ་དགོང་དག་ཐུག་འགྲོ་ཡིན་ད། ང་ཚོ་ལས་ཀ་གལ་ཆེན་པོ་ཅིག་ཡོད་ར། འདི་རྗེས་ལ་ལབ་དགོས་ར། ཨོ་ཁེ། ཨ་ལེ་ཁྱེད་ཚང་མ་ལ་ཡིན། ཏིང་ཏིང་ཆོ། ཨོ། དགོང་དག་ཐུག་བའི། བའི་ཚེ་རིང་། རྔན་པ་ཁྱེར་ར་མ་སྟ། ཁྱེར་མ་རྔན་པ་ཁོ་རང་རེད། ནེག་སི་ཊའིམ་རྔན་པ་ཁྱེར་ལོ། ཡ་ཡ། ང་ཐོབ་རྒྱག་རྒྱ་ལས་ཡིན་པ་ལས་ཀ་བརྡབ་ཡོད་མ་རེད། རྔན་མ་བརྡབ་རྒྱུ་རེད། འདི་ངེད་ཀྱི་ཧྥ་ར་རི། ཡ་ཡ་བའི། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ས་ཡོད་ར། ཡང་ད་ལྟ་ཨེམ་ཌི་ར་འདི་མེག་ལོ་གན་ཇི། མེག་ལོ་གན་ཇི་འཆམ་དེ་ཡོད་ར་དེ་སི་ཡ། ཨ་ནི་དེ་རིང་ཡང་ཨ་ཅག་མཉམ་དུ་ནི་དགོང་དག་ཡ། དགོང་དག་ཨ་ཅག་མཉམ་དུ་ཁ་ལག་ཟ་ཡ་ར། དུས་ཚོད་རིང་པོ་ཅིག་ལ་ནི་ཨ་ཅག་ཐུག་ཡོད་མ་ར། ནི་ཨ་ཅག་མོ་རང་ང་མིས་བྱེད་འདུག་ལབ་སོང་ར། ནི་ང་རང་ལས་ཀ་བྱེད་ཡོད་ར། འོ་འདི་ཚར་སོང་ར། ནི་དགོང་དག་ཨ་ཅག་ཐུག་ཡ་བྱས་ར། ནི་དགོང་དག་ཁ་ལག་མཉམ་དུ་ཟ་ཡ་ར། ཨ་ནི་གཞན་པ་ང་རང་ལས་ཀ་བྱེད་ཡོད་ར། འོ་འདི་བྱས་ཡིན་པ། གནམ་གཤིས་སྐྱིད་པོ་འདུག་ཡ། མེག་ལོ་ལ་ཡ། མེག་ལོ་ར་འདི། གནམ་གཤིས་སྐྱིད་པོ་འདུག་མེག་ལོར་གན་ཇི་ལ་ཡ། གྲང་མོ་གྲང་མོ་རླུང་ཡ། སྐྱིད་པོ་འདུག་ཁྱེད་རྣམ་པ་ཚོ་ལ་ནི་སྟོན་གྱི་འདུག་ཆོག་ལ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་སྙིང་རྗེ་འདུག་ད། འདི་བོད་ཀྱི་བུད་མེད་རོགས་རམ་འབྲེལ་གཏུག་ཁང་། དེ་ནང་འགྲོ་མཐོང་སོང་ཡ། ཡ་ཡ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། རེད་རེད་ཡ། ལོ་ཀེ་ཤན། འདི་ཡང་འདྲ་རེད་ཡ། ये ले लो, ये अच्छा रहेगा, आवाज अच्छा। यहाँ ओम लिखा हुआ है। ཨོ་ཁེ། དེ་རེད་དེ། ལོ་ཀེ་ཤན། ले लो ना, लेगा तब ना। དེ་དོ་དེ། ཏཱ་ར། དེ་སེ་གང་། ཨོ་དེ་ལ། ད་ཁྱོད་རྣམ་པ་ཚོ་ལ་ལམ་ཁ་བསྟན་པ་ཡ། དེ་འདི་ཡང་འདྲ། དེ་ལ་དོ་དེ། དེ་ལ་ལིབ། ལིབ་ཡོད། ད་གསར་པ་ཅིག་བཟོ་དེ་རེད། དེ་ཁོ་རང་ཇུས་དེ། ཡ་ད་ཡ་ལིབ་ག་ལ་རྒྱུག་དར་ཡ་རྒྱུག་དེ་ལིབ་ད་ལྟ་བཟོ་མི་འདུག་ར། ཨ་ནི་མོ་རང་ཚོས་དེ་ཟ་ཁང་མིང་ཏཱ་ར་བོད་ཟས་ཁང་། དེ་ལ་དོ་སབ་ཝེ་འདི་ཡང་ལ་ཁབ་ཏུ་འགྲོ་འགྲོ་ཚེ་རིང་། ཅ་ལོ། ཨ་ནི་འདི་ཟ་ཁང་གསར་པ་རེད་ཤག་ར། ཁྱེད་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད། ནས་མོ་རང་འགྲམ་ལ་ད་ལྟ་ཇ་དང་འདི་ཚོ་ཡོད་ཀྱི་ར། ག་རེ་ཡོད་མེད་ཁྱེད་རྣམ་པ་ཚོར་སྟོན་དགོས་ར། དེ་སླེབས་པ་དང་། དེ་ལ་ལ་ཡོད་རེད་ཡ། དེ་ལ་ལ་ཡོད་རེད་ཡ། དེ་སླེབས་པ་དང་དེ། དེ་ཁོང་ཚོ་ཟ་ཁང་འདི་རེད་ཡ། ཡག་པོ་ཡོད་ད། དེ་ཕྱི་ལོགས་ལ་བསྡད་ས། དེ་ཡིན་མ་ལ་བིའུ་ལྟ་ཉན་འགྲོ་ན། ང་ཚོ་མཐོང་གི་རེད་ཡ། དེ་ཡིན་མ་ལ་བིའུ། ཨོ་ཁེ་དེ་ནང་ལ་བལྟས་འོང་ར། ཨོ་ཁེ། ནང་དེ་ར་འགྲིག་ར། ད་སི་དེ་ལས་དེ་ཨ་ནི། མོ་རང་གི་ཟ་ཁང་ཆུང་ཆུང་འདི་རེད་ཨ། ག་རེ་ག་རེ་རག་གི་རེད་ཨ་ཅེ་ལགས། དེ་ལ་ཚང་མ་རག་གི་རེད། དེ་ཚང་མ་རག་གི་རེད་ལགས། ལ་ཕིང་ཡོད་རེད། ལ་ཕིང་མེད། ཨ་ལེ་མེ་ནུ་སྟོན་ད། དེ་ད་དེ་མེ་ནུ་ནང་ལ་ག་རེ་ཡོད་པ་ཚང་མ་རག་གི་རེད་ལགས། ཏ་ར་བོད་ཟས་ཁང་། ཤ་མི་ཐིན་འདུག་ཚང་མ་འདུག་ལ་རྒྱབ་ལོགས་ལ། དེ་རྒྱབ་ལོགས་ལ་འདུག་དེ། དེ་ཚང་མ་འདུག་ཨ་ནི་སྐྱིད་མདོག་ཁ་པོ་འདུག་ཡ་ཐུགས་རྗེ་གནང་། དེ་གང་འདུག་ཟེར་དཔེ་སྙིང་རྗེ་འདུག་ད། འདི་གང་འདུག་ཟེར་ཡ། འདི་ལ་དེ་ས་སོབ་སོབ་ཡག་པོ་འདུག་མ་ལིག་མོ་རོ་རེད། མ་ལིག་ང་མ་རེད། ལ་ནང་ལ་ཡོད་རེད། མ་ལིག་ནང་ལོགས་ལ་འདུག་ཨ་ལས་འདི་ཆུ་ཆུ་ཟ་ཁང་རེད་ཤག་དེ་གང་འདུག་ཟེར་སྙིང་རྗེ་སོ་ད། ད་ང་ཚོ་འདི་ལ་ཇ་ཞིག་བཏུང་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱའོ། འདི་ལྷ་ས་པར་འདི་དཔེ་སྙིང་རྗེ་ད། སྔོན་མ་སྔོན་མ་དར་གྱི་རེད་ཡ། ང་ཚོ་ཆང་ག་ལ་སྦྱར་གྱི་རེད་སྔོན་མ་སྔོན་མ། ཡ་སྟོན་གྱི་སྟོན་གྱི་བྱེད་གོ་ཚང་མ། ཨོ་ཁེ་ལིང་གི་ཚང་མ་ད་ང་ཚོ་ད་ལྟ་འདི་ལ་ཁོ་རང་མོ་རང་གི་ཇ་ཁང་ལ་ཅ་ལེ་ཟེར་ར་ལེ་མོན་ཊི། དེ་ལེ་མོན་ཊི་ཡིན་འདྲ་འདུག་ར། ཡིན་འདུག་ཀུན་མཁྱེན། ད་ལེ་མོན་ཊི་ག་འདྲ་འདུག་ད། ཨོ་ཅིག་གསུངས་ད། ཨ་ཆ་ཡ། ཨ་ཆ་ཡ། ལེ་མོན་ཊི་ཆེན་པོ་འདུག་ད་ཕོར་པ་ཆེན་པོ་འདུག་ནིམ་བུ་བི་ཕི་རི་ཊི་ཡིན་འདུག་ཡ། ཨེག་སི་ཊ་ར་ཨེག་སི་ཊ་ར། ནིམ་བུ་ཉུང་ཉུང་ཉུང་ཡོད་ན་དེ་ནིམ་བུ། ཨེག་སི་ཊ་ར་མང་ཆེ་འདུག་ཡོང་ཡ་འདུག་ཁོ་རང་ནི་ཕ་དེ་དེ་ཚེ་རིང་དེ། ཨ་བུ་ན་བའི། ཨ་ཅེ་སྐྱོ་ཉོབ་ཏོ་འགྲོ་ཆོག་ཇིའུ་རེད། ཇིའུ། དར་ཟེར་གི་ཇིའུ། ཇིའུ་ལ་ཉེ་དེ། ག་རེ་ཟེར་ན། ཁོ་ཚོ་གི་བཟོ་ཡ་ཅོ་མ་རེད། ཨ་ནི་ག་རེ། ཇིའུ་ཀམ་པ་ནི་གི་བཟོ་ཡ་ཅོ། རེད་རེད་རེད། དེ་རེད། ཟ་ཁང་སྐྱིད་མདོག་ཁ་པོ་ད། སྐྱིད་མདོག་ལ་ཡ་འགྲོ་ཡ། ཟ་ཁང་སྐྱིད་པོ་འདུག་ར་ནི་འདི། ཏ་ར་བོད་ཟས་ཁང་ལ་ཡིན་དོ། ཏ་ར་བོད་ཟས་ཁང་། འོ་འདི་ལ་རེད་ཤག་ཨ་ནི་ཡག་པོ་འདུག་ར་ནི། ཨ་ནི་ནི་ཅིག་དེ་ད་ལྟ་ཁ་ལག་ད་ཟ་མེད་ར། ནི་ཁ་སང་ང་གི་ག་རེ་མཐོང་ཡིན། ཇ་འདྲ་བོ་ཞིག་མཐོང་ཡིན། ཇ་ཞིམ་པོ་འདུག་ནི་དེ་རིང་ང་ཚོ་སབ་སི་ཀ་རའི་བར་ཡོད་ར་ད་ཕྱི་རྒྱལ་ལ་ཡོད་རྒྱུ་དང་གལ་སྲིད་དྷ་རམ་ས་ལ་རོ་སླེབས་ན་ག་ལ་ཡ་ད་དེ་ལ་སླེབས་ན་ཡག་པོ་དེ་ཚོ་དེ་ལ་སླེབས་ན་ནི་དེ། འདི་ཁ་བྱང་ནི་ཧ་གོ་འགྲོ་ས་ར་དེ་ལ་མུ་མཐུད་ནས་ཡིན་ནི། འདི་ཇ་འཐུང་ཡ་ར་ནི་ཁ་ལག་ཟ་ག་འདྲ་བ་སླེབས་ན་དེ་ལ་ཡོང་རོགས་བྱེད་དགོས་ནི། རེད་རེད་རེད། ཡག་པོ་འདུག་བཤད་དགོས་ཡ་མི་འདུག་ཨོ་སོ་རི་ཁ་ལེ། བཤད་དགོས་ཡ་མི་འདུག་ཡག་པོ་འདུག་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ནི་འདི་ཡ་ད་ལྟ་ང་ཚོ་འདི་སོ་ཁོ་ཚེ་འདི་སའི་ཌི་དེ་རིང་སའི་ཌི་ཡ། ཨ་ནི་ཁྱོད་ལ་ད་ཅི་ད་ཅི་སྟོན་ཡ་ར་ཁྱེད་རྣམ་པ་ཚོ། ཨོ་ཁོང་ད་ཁྱེད་རྣམ་པ་ཚོ་ལ་ད་ཅི་སྟོན་ཡ་ར་འདི་ཡ་ཡོང་འདུག་ག་འདུག་སི་ཊར་ཊིང་ཡ་ཨོ་དེ་རང་རེད་ར། ཨ་ནི་ཡག་པོ་འདུག་དེ་རིང་ད་ང་ཚོ་ཇ་གཅིག་པོ་འཐུང་ཡ་ར། ཨ་ལྟའོ་ཡ། ཉི་མ་གཅིག་ཁ་ལག་ཟ་ཡ་ར་ཁ་ལག་ག་འདྲ་འདུག་ར། སྟོན་གོ་ཁྱེད་རྣམ་པ་ཚོ་ཡ། འོ་ག་འདྲ་འདུག་གོང་ཆེ་ཆུང་ག་ཚོད་རེད་ཚང་མ་སྟོན་གོ་ར། ཡ་ཡ་སྟོན་གི་སྟོན་གི་བྱེད་གོ་ང་ཚོ་ད་ལྟ་དེ་ཟེར་ལ་ཡ་དེ་ཨ་ཅེ་ཐུག་ར་སྟོན་གོ་ཁྱེད་རྣམ་པ་ཚོ་ཡ། མཉམ་དུ་ཁ་ལག་ཅིག་ཟ་ཡ་རང་ཨ་ཅེ་ཐུག་ཡ། ཡ་སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་སྒོར་གཞས་འཁྲབ་ས་སླེབས་ཡོད་ར། དེ་ལ་སྒོར་གཞས་འཁྲབ་ན་འཁྲབ་སྲིད་མ་རེད་ཤག་དེ་ཁྱེད་རྣམ་པ་ཚོ་སྟོན་གོ་ར། ཨ་ནི་མི་མང་པོ་སླེབས་འདུག་ད་དེ། སྒོར་གཞས། པབ་ལིག་མང་པོ་འདུག་ཨ་ནི་དེ་ཟེར་ལ་ང་ཚོ་དེ་ཇོན་བྱས་ར། སྒོར་གཞས་ཀིང་། བིར་གྱི་སྒོར་གཞས་ཀིང་རེད་ལ་ཡིན་ཁོ་རང་། དེ་ཟེར་ལ་འཁྲབ་པས་ར། ཨོ་ཡིན་གྱི་ནམ་གྱི་ནམ། རེད། ཨོ་ཡ་ད་ང་ཚོ་དེ་ཟེར་ལ་ཡང་འཁྲབ་པས་ར་ད། ཡ་ཡ་ནི་ཏིང་ཏིང་ཆེ་བ་ཚང་མ་ཡིན་འདུག་འདུག་ཡ་རེད་བ་དེ་ཟེར་ལ་ང་ཚོ་འདུག་ཨོ་ཁེ་ད་ང་ཚོ་བྲེལ་ལ་འགྲོ་ཆགས་སོང་ར། དེ་ཕྱིན་ནས་ཁ་ལག་ཟ་ཡ་ར་མ་སོང་དགོངས་དག་རྗེས་ལ་རྗེས་ལ་ཟའོ། ཨོ་ཡ་བའི། ཉི་མ་གཅིག་གུང་སེང་ལ་ཡ་ཡ། ཨ་བའི། བའི་བའི་བའི། རེད་རེད་རེད། ཅ་ལོ། ཨོ་ཁེ་བའི། རྗེས་ལ་ཐུག་ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། མདང་དགོང་ཨ་ནི་བི་ཌིའོ་འདི་ཨེན་ཌིང་བྱས་ར་མ་སོང་ར། ག་ཅི་ལབ་ན། མདང་དགོང་ང་ཚོ་བྲེལ་ལ་འགྲོ་ཆགས་ར། ཨ་ནི་འདི་བྱས་ནས་ནི་ཨེན་ཌིང་ཡག་པོ་བྱས་ར་མ་སོང་། ཨ་ནི་ཨ་ཅག་མོ་རང་དང་ཅོ་ཅོ་ལ་ནི་དགོངས་དག་ལབ་ཡ་ར། མདང་དགོང་ང་ཚོ་དངོས་གནས་བྱས་ན་ཁ་ལག་དགོང་དག་མཉམ་དུ་ཟ་དགོས་བསམ་སོང་ར། ཨ་ནི་ཟ་ཡ་ར་མ་སོང་ར། ཨ་ནི་ཁོང་ཚོ་གཉིས་ལ་དགོངས་དག་ལབ་ཡ་ར། མ་གཞི་ནས་ང་རྡ་རམ་ས་ལ་ད་དེ་ཨ་ཅག་འདྲ་མང་པོ་བསྡད་ཡ་ར། འདི་སྐབས་ལ་ང་ཚོ་ཡང་དུས་ཚོད་མང་པོ་སྐྱེལ་རག་ཡོད་ར། ཨེ་འདྲ་སོང་ཙང་ཨ་ནི་ཨེ་འདྲ་བྱས་ན་ཚོགས་ཀྱི་མེད་རེད་བསམ་གྱི་འདུག་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ནི་འདི་ག་རང་ཙམ་ཨ་རེད་མ་རེད་མ་རེད། དེ་རིང་ང་ཚོ་འདི་ལ་བསྡད་ར་ག་རེ་རྒན་གསོ་ཁང་ལ་མི་རབས་རྒན་པ་འདི་ཚོ་ལ་ཁ་ལག་ཨ་ནི་ཨ་ཅག་ཨ་རི་ལ་ཡོད་ཀྱི་ཨ་ཅག་འདི་ཡོད་ཀྱི་བདུན་ཚིགས་དྲུག་པ་འཁེལ་ཡོད་ར། ཨ་ནི་འདི་ཁ་ལག་ད་ང་ཚོ་རྒན་གསོ་ཁང་གི་གཉེར་པ་ལགས་ལ་ང་ཚོ་ཁ་པར་བཏང་ཡོད་ར། ཨ་ནི་ཆུ་ཚོད་10་པ་ལ་ཤོག་ལབ་ཟེར་ར། ཨ་ནི་ང་ཚོ་མོག་མོག་བཟོ་ཡ་ར། ཨ་ནི་མོག་མོག་བཟོ་ཡ་རོགས་པ་འགྲོ་དགོས་ར། འོ་འདི་འདྲ་ཡིན། ཡ་ཡ་ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། སྟོན་གི་སྟོན་གི་བྱེད་དགོས། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཅི་ང་ཚོ་མོག་མོག་བཟོ་དེ་ར་འདི་བྱས་ནས་བི་ཌིའོ་བཟོ་ཡ་རག་མ་སོང་ར། ང་ཚོ་མོག་མོག་བཟོ་ཚར་ཡིན། རྒན་གསོ་ཁང་ལ་ཡ་ཁ་ལག་བཏང་ཡ་དུས་ཚོད་སླེབས་སོང་ར། ཨ་ནི་ཁ་ལག་བཏང་ཡ་རེད། ད་ལྟ་མི་རབས་རྒན་པ་ཚོ། ཁོ་ང་ལ་རྩེད་མོ་རྩེ་དེ་རེད་ཅོག་དེ། ཁོ་རྩེད་མོ་རྩེ་དེ་ང་ལ། ཁོ་ཡ་ཁྱི་ཆུང་ཆུང་ར་འདི་རེད། ཨ་ཉ་ཨེམ་འགྲོ། མ་བྱེད་ད། ལས་བྱེད། ཨེ་མ་བྱེད་ལེ་ལེ། ང་རྩེད་མོ་རྩེ་དེ། ཨོ་བཀྲ་ཤིས་བདེ་ལེགས་བློ་བཟང་འཕྲིན་ལས་ལགས། ནི། མི་རབས་རྒན་པ་འདི་ནི་ཞེ་དྲག་སྤྲོ་བོ་ཡོད་རེ་བ་ཡོད་ར། ནི་ང་ཚོ་དེ། ཁོ་ད་ལྟ་འདི་ར་འདི་རེད། ཁོ་ཁྱི་ཆུང་ཆུང་ར། འདི་ཆུང་ཁོ་ཅི་སོ་དེ་འདི་ཡོད་ར་ད། ཟབ་ར་ལང་གི་ག་རེ་ཡིན་ན་ཟ་དེ་ཉེ། འོ་འདི་ཆ་དེ་ར་ད་ཁོ་ར་ཁེ་ཐེབས་ཏོ་ཁེ། ངས་ཞི་ཇི་འགྲོ་པོ་ར་ཟ་སི་ད། ཨ་བདེ་བོ་ཡིན་པས་སྤོ་བོ་ལགས། བློ་བཟང་ཟེར་ནས་བདེ་བོ་ཡིན་པས། ད་ཐབས་ས་ནས་དེ་བདེ་ཤ་ཞིག་མིན་ད་ན་ནིང་སྐྱེས་པ་ཐོབ་སོང་། ཨ་ལེ་ཨ་ལེ། ཚེ་འཆམ་དེ་རོ། ནང་ན་སུ་འགྲོ་ན་ལྷོང་དེ། ཨོ། སྐད་ཆ་དག་དེ་ས་དག་སུ། དེ་སླེབས་ཤག་རེད་རེད་རེད། ཨེ་སྨན་བཅོས་བྱས་རྗེས་ད། དེ་ནས་སྨན་བཅོས་སུ་ད་ཁེ་མ་ད་བརྡབ་སོང་ར། དེ་ནས་ཨ་ཡེ་ཡོང་དོ་ད། ཨ་ཡེ་ལི་རེད་ད། དཀོན་མཆོག་སླེབས་དོ་རེད། སླེབས་དོ་རེད། འདི་ཁྱོད་ཉམས་ཚོད་ད། ཡ་ཁ་ལག་ཟ་ཤོག་ཨོ་ག་ལེ། མི་སླེབས་ས། ཁ་ལག་ཟ་ས་ལ་སྐད་བཏང་། དེ་རིང་ཁ་ལག་ཁྱོད་ཚོ་རེད། དེ་རིང་ཁ་ལག་རེད་ཨང་། ག་རེ། དེ་རིང་འདི་རེད། བྱ་ཤ་མོག་མོག་བྱ་ཤ་དང་མོག་མོག་ཨོ། བྱ་ཤ་མོག་མོག་བྱ་ཤ་མོག་མོག་ཨོ་ཁེ་ནི་ད་ལྟ་ཁ་ལག་བཏང་གོ་འདུག་ར། ནི་ཁྱེད་རྣམ་པ་ཚོ་སྟོན། སྟོན་གི་ཆོག་ཨ་ཡ་མོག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 ་བཟོ་ས་རེད། ད་ཅི་ང་ཚོ་མོག་མོག་བཟོ་ར་འདི་ག་བི་ཌིའོ་བཟོ་ཡ་ར་མ་བཟོ་ཡ་བཟོ་དེ་འདུག་རེད། ད་བཟོ་ས་རེད། ད་ཁ་ལག་སྤྲད་ཡ་གྲ་སྒྲིག་བྱས་ས་རེད་ཡ། ཅཊ་ནི། འདི་སུབ་ར། འདི་སུབ་ར། དེ་ཤོ། འདི་སུབ་རེད་ན། སུབ། ཅི་ཀེན་སུབ། དེ་མི་རབས་རྒན་པ་དེ་ཚོ་ལ་འདི་རེད་ག་རེ། ཅི་ཀེན་མོག་མོག་ཤ་མེད་མི་གཅིག་མ་གཏོགས། ཤ་མེད་དེ་མི་གཅིག་མ་གཏོགས། ད་ང་ཚོ་དེ་མོག་མོག་གྲ་སྒྲིག་བྱེད་འོ་རེད། ཁྱེད་གྲ་སྒྲིག་བྱེད་འོ་རེད། མི་རབས་རྒན་པ་དེ་ཚོ་སླེབས་ཚར་ཤག་ཚང་མ་སླེབས་ཚར་ཤག་ཁ་ལག་ཟ་ཡ་རེད། ཨོ་ཁེ། ད་ད་ལྟ་ང་ཚོ་འདི་མི་རབས་རྒན་པ་ལ་སྒོར་200 200 ཨ་ནི་ཁོ་རང་སྦྱིན་བདག་གིས་ལབ་པ་ནང་བཞིན་གནང་ཡོད་རེད། དེ། ད་འདི་ཧབ་ཏ་འདི་བདུན་ཚིགས་དྲུག་པ་རེད་ར། ཨ་ནི་བདུན་ཚིགས་བདུན་པ་དེ་ནི་རྗེས་མ་གཟའ་ཕུར་བུ་ལ་འཁེལ་བ་རེད། ལཱ་སི་ཊི་ཌེ་ཡ། ང་རང་ལས་ཀའི་ལས་འགན་སྒྲུབ་རྒྱུ་སྒྲུབ་ཚར་ཡ། ཞལ་ལག་མཉེས་པོ་གནང་གོ། སྤོ་བོ། མོག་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 ཟ་གྲང་འགྲོ། ང་ཚོ་བློ་བཟང་འཕྲིན་ལས། ཤ་མེད་ཁ་ལག་ཡག་པོ་དེ། ཨོ་བེའོ། ཨོ་ངོ་ན། འདི་དང་། སོབ་སོབ་བྱས་ནས་མོག་མོག་མཆོད་དེ་ཤག་འདི་དང་། མོ་བཟང་པོ། ཁོ་ག་ཅིག་བུ་མོ་8་ང་ལ་བཞག་8་ཁོ་ལ་སྤྲད་ཤག་ཡ་ཚེ། ད་ཁ་ལག་སུ་དང་། འདི་དང་ཁ་ལག་འདི་མོག་མོག་ཏིས་ལ་ཤི། རྐང་གཅིག་ལ་ཤི། ཨེག་མོག་མོག་བ་ཅན། འདི་དང་མི་རབས་རྒན་པ་ཟ་དེ་ཤི། ཡ་ཡ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ། ཞལ་ལག་མཉེས་པོ་གནང་གོ། རེད།